ཨོ་ཁེ། ཚང་མ་ལ་དུས་གསུམ་བདེ་ལེགས། Welcome back to my channel. ཨ་ནི་ད་དེ་རིང་སྤ་ཏི་གུ་ལ་ཉི་མ་གཉིས་པ་བྱས་འདུག་ར། སྤ་ཏི་གུ་ལ་དང་པོ་མཚན་མཚན་ང་ཆར་པ་བརྒྱབ་སོང་། ཨ་ནི་ད་ང་ཞོགས་ཀས་ཆུ་ཚོད་5་པ་ཡིན་འདུག་ལ་ལས་ཀ་འགྲོ་ཡིན་པ། ཨ་ནི་ཞོགས་ཀས་ཆུ་ཚོད་6་དང་ཕྱེད་ཀ་ཡིན་འདུག་ལ་ཞོགས་ཇ་ཚར་སོང་ཡ། ང་ད་ལྟ་ན་མ་བྱན་རྒན་པ་ཅིག་རེད། ང་ཚོ་མི་གཉིས་ཡོད། ཨ་ནི་ད་ད་ལྟ་དེ་རིང་ང་ཚོ་འདི་རེད་ཧ་ལོ། ཅ་ལག་དེ་ཚོ་བསྡུ་གསོག་རྒྱབ། ཨ་ནི་ཊག་ནང་ཅ་ལག་བླུགས་ཚང་མ་བླུགས། ཨ་ནི་སང་ཉིན་ཞོགས་ཀས་ཁྱོད་རང་སྔ་པོ་ནས་དེ་མ་ཐོན་འགྲོ་ཡ་ཟེར་རེད་མ་རེད་ལ་ཡོད། ཨ་ནི་སང་ཉིན་མ་རེད་པ་འདུག་འདི་ད་བརྙན་ཐུང་བཟོས་ཐུབ་ས་རེད་ཡོད། ད་འདི་རྗེས་ལ་ཕལ་ཆེར་བརྙན་ཐུང་བཟོས་ཏེ་ཐུབ་ས་ཁག་པོ་ཡོད་ས་རེད། ཨ་ལས་རྣམས་འདི་ད་ཡང་དུས་གསུམ་ཁ་ལག་བཟོ་བ་ར། འོ་དེ་གི་བརྙན་ཐུང་བཟོ་ཡ་རག་ས་མ་རེད་ཡོད། ད་ཡིན་ནའི་པ་ར་པ་ར་དུས་ཚོད་སྟོང་པ་རག་ན་ནི་བརྙན་ཐུང་བཟོ་ཐུབ་བྱེད་པ་ར། ཨ་ནི་སྒང་དེ་བ་ལ་མ་རི་དེ་བ་ལ་འདི་སིམ་ཡོད། ཇིའོ་ཡག་པོ་རེད་ངས་ནི་སྐད་ཆ་གོ་ས། འོ་དེ་ཁ་སང་ངེད་ཀྱི་ཇིའོ་སིམ་ཡིན་པ། ཨ་ནི་ནེ་ཊི་ཝརྐ་ཡག་པོ་ཡོད་ན་ནི་བརྙན་ཐུང་དེ་སི་པ་ར་པ་ར་བཟོས་ཨ་ནི་བོད་ཐབས་ཤེས་ཤིག་ར། འོ་ནི་རེད། ད་ལྟ་དེ་སྤུ་གུ་ཁ་ཤས་དེ་ལ་ངལ་གསོ་རྒྱག་འདི་རེད་ཤག་ཁྱིམ་ཚང་གསུམ་པ། ཁྱིམ་ཚང་བཞི་དེ་ཁྱིམ་ཚང་བཞི་པ་ར། འདི་ལ་ཡང་སྐུ་ཞབས་གཉིས་ཁ་ཤས་བསྡད་ཤག་སྒང་ལ་ཡང་ཁྱིམ་ཚང་སྒང་དེ་ལ་བསྡད་ཡོད་རེད། ཁྱིམ་ཚང་གཉིས་པ་ལ་བསྡད་ཡོད་རེད། འོ་དེ་གི་ད་དེ་རིང་ངལ་གསོ་རུ་རེད། ཨ་ནི་སང་ཉིན་ཐོན་ཡ་རེད་ཡ། ད་ཐ་ན་དེ་ཞིག་བསྡད་ར་ངལ་གསོ་རུ་རྒྱབ། ཨ་ནི་རྗེས་ལ་ཡང་ཉིན་གུང་ཁ་ལག་གྲ་སྒྲིག་བྱེད་དགོས་རེད་ཡ། ཉིན་གུང་དང་དགོང་དག་གཉིས་ཆ་ཡོད་ར། ཆུ་ཚོད་ག་ཚོད་ད་ཁྱད་ད་གི་མི་ཧ་མ་སོང་། ང་ཚོ་མ་བྱན་རྒན་པ་ཅིག་ར། འོ་དེ་གི་ལན་ལ་ལན་ལན་དེ་ལྟ་དེ་བྱས་རེད་ཡ། ཨོ་མ་བྱན་ལགས་བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་མ་བྱན་ཆེན་མོ་བསྡད་འདུག་ཨོ་བཀྲ་ཤིས་བདེ་ལེགས། ཨ་ཅེ་གསུངས་དང་མ་བྱན་ལགས་ད། ད་ཉིན་གུང་ཁ་ལག་གྲ་སྒྲིག་བྱེད་དེ་ཡོད། དེ་རིང་ཉིན་གུང་ནི་མ་བྱན་ཆེན་མོ་ལགས་ཀྱིས་འདི་ལ་ས། འབྲས་བྱས་རཱཇ་མ་བྱས་ཀྲིག་མོ་བྱས་ཞོ། ཨ་ནི་པག་པར་བཏང་ཡོད་ན་ས། ཨ་ལེ། ད་ད་འདི་དེ་ཀོ་མ་བྱན་ཆེན་མོ་ལགས་ད་འདི་དེ་སབ་ཇི་ཉོ་བ་འགྲོ་ས་ཕྱི་ལོགས་ལ་དེ་འབྲས་འགྲོ་ས་ར་དེ་ཡོད་ར། ཨ་ནི་ང་དེ་སོབ་སོབ་ནི་ཞེ་ཉིན་ངེས་དེ་སྟོབས་དེ་ཡོད་རེད་བྱས་དེ་ཀ་ཊིང་། ཨ་ལེ། མདང་དགོང་དང་པོ་ནས་ཁ་ལག་དཔེ་ཞིམ་པོ་བྱུང་སོང་ར། ཐུག་པ་ད་ར། ད་རིང་དགོང་དག་ཐུག་པ་རང་ཅག་རེད། ཐུག་པ་རང་། ཤ་ཡོད་ར་ཡ། དེ་རིང་དགོང་དག་ཐེན་ཐུག་རེད། མདང་དགོང་འདི་ར་ཆི་སི་བཏང་སོང་། ཨ་ལེ་མདང་དགོང་ཆི་སི་འོང་ནས་ཁ་ལག་དཔེ་ཞིམ་པོ་བྱུང་འོང་ནས་འོ་ར། ཨ་ནི་ཞོགས་ཇ་འདི་བྱུང་སོང་། ཨ་མ་ཞོགས་ཇ་ད་ཡོད་ཞིམ་པོ་ཁ་ཆེ་ན་ཞོགས་ཇ་ཡོད་དྲག་གི་འདུག་དཔེ་ཆ་བཞག་ན་རྩམ་པ་འདུག་པུ་རི་འདུག་ཨ་ནི་སྒོ་ང་འདུག་ཨ་ནི་མདང་དགོང་ད་ཐུག་པ་ལྷག་རྒྱུ་ཞིམ་པོ་ཡོད་འདུག་ར། དེ་རྒྱག་ཚད་འདུག་ཇ་ག་ཚོད་བཏུང་བཏུང་རེད་ཤག་ཡོད་ད། ད་བེད་ད་ཁ་ལག་ད་ཟ་ཡ་རིགས་ལ་བཏང་བ་སེམས་ཁྲལ་མི་འདུག་ཡོད། རེད། ད་དེ་རིང་སྤ་ཏི་གུར་གྱི་ཉི་མ་གཉིས་པ་ར། ཨ་ནི་ད་དེ་རིང་དགོང་དག་ཅ་ལག་ད་ནི་ཅ་ལག་འདི་ཚོ་བསྡུ་གསོག་རྒྱབ། ཨ་ནི་སང་ཉིན་ཞོགས་སྔ་པོ་ནས་ཐོན་རེད་མ་ཡོད། སང་ཉིན་ཞོགས་འདིར་བྷི་རེག་ཕ་སི་འདིར་དང་ཞོགས་ཀའི་རྩམ་པ་དང་བའི་རྩམ་པ་གཅིག་པོ་ཞིམ་པ་གི་ཡོད་རེད། རྩམ་པ་གཅིག་པོ་རེད། སང་ཉིན་ཞོགས་སྔ་པོ་འགྲོ་ཡོད་དང་། ཆུ་ཚོད་6་ནང་དུ་འགྲོ་ན། ཕལ་ཆེར་སྔ་པོ་འདི་ལེགས་འདུག་སྔ་པོ་ཡིན་ན། འདི་ལེགས་འདུག་མ་གཞི་ཡང་སང་ཉིན་ཡར་ལས་གུར་ཕིག་ལས་ཀ་མང་པོ་འདུག་ཡང་། ད་སང་ཉིན་ཡར་སླེབས་པ་དེ་ང་ཚོ་ཁྱེད་མི་ཀོ་ཉིན་ཚོ་ཁོ་ཚོ་གུར་ཕུབ་ཡོད་ར། ད་ང་ཚོ་ཕེ་ཉིན་མོ་ཁ་ལ་གྲ་སྒྲིག་བྱེད་པ་དེ་སླེབས་པ་དང་། ཨོ་གྲོགས་པོ་གྲོགས་མོ་ཚོ། ད་ཐ་ན་ཉིན་གུང་གི་ཆུ་ཚོད་12་དང་སྐར་མ་48་རུ་སླེབས་ཤག་ཨ་ནི་ད་ལྟ་མཐོ་སློབ་ཕྲུ་གུ་དང་ང་ཚོ་སྨན་སྦྱོར་བ་ལས་རོགས་ཚང་མ་ད་ལྟ་ཉིན་གུང་ཁ་ལག་ཟ་བཞིན་པ་རེད་ཤག་ཨ་ནི་ད་འདི་དེ་ད་སང་ཉིན་འདི་ནང་ང་ཚོ་ཅ་ལག་ཚང་མ་དེ་ཊག་ནང་ཅ་ལག་ཚང་མ་ཨོ་ཌར་རེད། ད་ང་ཚོ་སོ་སོ་གི་ཉལ་ཆས་རུ་ད་འདི་ཡོད་རག་ལོ་རེད། ད་ཅ་ལག་འོ་དེ་ཚང་མ་ད་ག་རང་ཨོ་ཌར་རེད། ཐབ་ཆས་རིགས་ཚང་མ་ད་ག་རང་ཨོ་ཌར་རེད་ཡོད། ཨ་ནི་སང་ཉིན་ཞོགས་སྔ་པོ་ནས་མར་ཐོན་འགྲོ་ཡོད། ད་ཐ་ན་ཆར་པ་ཆེ་ས་སུ་གནམ་གཤིས་དཔེ་ཡག་པོ་ཞིག་ཤོད། ད་ཡང་སྨུག་པ་འཁྲིགས་ཡ་འཁྲིགས་འདུག་ཡོད། ད་ཧ་གོ་མ་སོང་། ཡང་ཡིན་ལ་མཐོང་མ་འདུག་ཡ། གནམ་གཤིས་ལས་དེ་གཅིག་ཤི་ན་ཡང་ཐང་ཐོག་སོང་འདུག་ཡ། ཨ་ནི་དེ་པ་ཏི་གུལ་གྱི་ཧོལ་དེ་དོ། ཧོལ་བྱས། ད་དེ་ང་ཚོ་འདི་སློབ་གྲྭ་ཕྲུ་གུ་དང་མཐོ་སློབ་ཕྲུ་གུ་འདུག་ཁོང་ཚོ་ཁ་ལག་ཟ་བསྡད་ཤག་མཐོ་སློབ་ཕྲུ་གུ་ཁ་ཤས་སྦེང་ལོར་ནས་རེད་ཤག་དེ་ང་ཚོ་ལས་རོགས་ཁ་ཤས་དེ་མ་ཁ་ལག་ཟ་བསྡད་ཤག་རེད། སེམས་པ་ལྷོད་ལྷོད་བྱས་ནས་རེད། ཟ་ཟ་བཞིན་ཁ་ལག་ཟ་བསྡད་ཤག་རེད། ཞལ་ལག་ཧ་ཏེ་དོ་ཅོ་ལགས། ཞལ་ལག་ཉག་པ་རེད། ཨ་ལེ། ཅོ་ལགས་ཀྱིས་པག་པར་ཟ་ཟ་ཟ་ཞིག་སྟེ། ད་སྒོང་རྐྱལ་མེད་པ་ཞིག་པགས་པར་ཚིག་འདུག་པགས་པར་ཚིག་རྒྱུ་ཞིག་མ་རེད་ཨ། ཨ་ནི་རྒྱ་མཚོ་ལ། སྐྱིད་པོ་འདུག་ད། Nice. ཨ་ནི། རྒྱ་མཚོ་ལགས་ཀྱིས་ཞོ་བཏར་ཏེ་བཞག་ཤེས། ད་དེ་ནས་ཕར་ཐོན་ཡོང་ན་ར། ཨ་ནི་འདི། བྷ་སི་ཀེཊ་ཐང་སྟེང་དུ། ད་ནི་འདི་སྒང་ལ་གེ་སོགས་ཞིག་དང་དེ་ལ་བི་འདི་འདུག་མི་འདི་གཉིས་ཡོད་ས་རེད་ཡོ། ངའི་བསམ་པ་ལ་འདི་གཉིས་འདུག་དེ་གེ་སོགས་བེད་སྤྱོད་ཡོད་མ་རེད་བསམ་སོང་། བེད་སྤྱོད་གཏང་གི་འདུག་ཡོ། ཡག་པོ་མཐོང་སོང་། ཨ་ནི་འདི་ང་ཚོ་ཁྱིམ་ཚང་གསུམ་པ་དང་ཁྱིམ་གསུམ་པ་ལ་སྐུ་ཞབས་ཡིན་ཁ་ཤས་བསྡད་ཤག་ཡོ། ཨ་ནི་ཕལ་ཆེར་ཁོང་ཚོ་ག་ཡིན་ནམ་གོ་སོང་མ་སོང་ཡོ། ཁོང་ཚོ་ལ་སྐད་ཆ་དྲིས་གཞན་པ་བྱས་ན་འདི་ཡར་སླེབས་ཤག་ཡོ། ད་ད་ལྟ་འདི་ང་ཚོ་སྦེང་ལོར་གྱི་མཐོ་སློབ་སྤུ་གུ་ནས་རེད་ཤག་ཨ་ནི་ཁོང་ཚོ་ལ་སྐད་ཆ་ཞིག་བཤད་པ་ར། བུ་མོ། ཁྱེད་རང་ཚོ་ག་བ་ནས། སྦེང་ལོར་ནས་ག་བ་ནས། སྦེང་ལོར། སྦེང་ལོར་ནས། ལོ་རིམ་དང་པོ་རེད། ག་འདི་རེད་འདི། དང་པོ་ཡིན་པ། ཨ་ལ་ལ། ཁྱེད་རང་མིང་ག་རེད། པདྨ་ལྷ་མོ། པདྨ་ལྷ་མོ། པདྨ་ལྷ་མོ་ལ་འདི་མ་རེད་ལོ་རེད། ལ་དྭགས། ལ་དྭགས་ཀྱི་ཨ་ལ་ལ། ལགས་སོ། ཨ་ནི་དེ་ལ་ཅོ་ལགས་འདུག་ཅོ་ལགས་ཕལ་ཆེར། བཀྲ་ཤིས་བདེ་ལེགས། སྦེང་ལོར་ནས་གཅིག་པ་རེད། ཅོ་ལགས་ལ་དྭགས་ནས་ཡིན་པས། སྦེང་ལོར་གཅིག་པ། སྦེང་ལོར་ནས། ཅོ་ལགས་ནང་ག་བ་ནས་རེད། ཅོ་ལགས། ར་ཤི་ཡ་ནས། ར་ཤི་ཡ། ཨ་ལེ་ལེ། ར་ཤི་ཡ། ཨ་ནི་ཁྱེད་རང་ད་ལྟ་འདི་ཚར་དང་པོ་སླེབས་ཀྱི་ཡོད་པ་འདི་ཀུན་ལ་ཁྱེད་རང་། ཐེངས་གཉིས་པ་ལེན། ཐེངས་གཉིས་པ་ཡིན་པས། ཨ་ལེ་ལགས་སོ་ལགས་སོ། ཨ་ནི་ཞལ་ལག་ག་འདྲ་འདུག་ཨོ་ཙི་ཡག་པོ་འདུག་ཨ་ལེ་ལགས་སོ་ལགས་སོ། ཡ་ད་འདི་མ་ཕར་ལྟོས་འོང་ན་ཡང་འདི་ལ། ཨིན་ཇི་ཕྱི་རྒྱལ་ཞིག་བསྡད་ཤག །Hello. བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་རང་ག་བ་ནས་ཡིན་མ། ས་ཆ་ལུང་པ། ཨུ་རུ་སུ་ནས་རེད། ཨོ་རི་ས། ཨུ་རུ་སུ། ཨུ་རུ་སུ། ར་ཤི་ཡ། ར་ཤི་ཡ། ཁྱེད་རང་མིང་ལ་ག་རེ་རེད། ཨུ་མ། ཨུ་མ། ཨོ་ཁེ། ཞལ་ལག་མཉེས་པོ་ག་འདྲ་འདུག་ཞལ་ལག་ཡག་པོ་འདུག་ག་འདྲ་འདུག་ཡག་པོ་འདུག་ཞིམ་པོ་འདུག་ཞིམ་པོ་འདུག་ལགས་སོ་ལགས་སོ། ཨ་ནི་མོ་རང་བོད་སྐད་དཔེ་ཡག་པོ་རྒྱག་གི་འདུག་བསྔགས་བརྗོད་ཡོད་ད། ཨ་ནི་ཁྱོད་ལ་མིང་ག་རེ་ཡིན་ན། ལགས། ཁྱོད་ལ་མཚན་ག་རེ་ཡིན་ན། ངའི་མིང་བསྟན་འཛིན་ཀུན་ཁྱབ། བསྟན་འཛིན་ཀུན་ཁྱབ། ལགས། ཁྱེད་རང་ག་བ་ནས། སྦེང་ལོར་ནས་ཡིན་པས། ལགས། སྦེང་ལོར། སྦེང་ལོར་སྨན་རྩིས་ཁང་ནས། ཨ་ནི་ད་ལྟ་འདི་པ་ཏི་ཀུ་ལ་ཚར་དང་པོ་ཡིན་པས་གཉིས་པ་ཡིན་པས་འདི། སྤྱིར་བཏང་པ་ཏི་ཀུ་ལ་སླེབས་མྱོང་མཁན་ཞིག་ཡིན་ར། ལགས། ང་ཚོ་འདི་ནང་ཡོད་ར། ཀུ་ལུ། ཀུ་ལུ་ནང་ཡོད་ར་ང་ཚོ། ཨ་ལས་ཀུ་ལུ་རེད། ལགས། ཨ་ལས་ཨ་ད་གཅིག་པར་ད་ད་ང་ཡི་ལོ་ཀལ་འགྲམ་ལ་ཡིན་ད་རེད། ལགས། ལགས་སོ་སོ། ཨ་ནི་བུ་མོ་ཁོ་ར་མོ་ཡི་སྦེང་ལོར་ནས་ཟེར་རེད། སྦེང་ལོར་རེད། ལགས་སོ། ཡ་ཡ། འདི། ད་ད་ལྟ་རང་ཉིད་ཀྱི་ཁ་སང་ངས་ཅིག་དེ་ཁ་ལོ་བི་ཌིའོ་ཞུ་ར། དེ་མ་གཞི་ནས་ཅོན་ཏོར་གནས་རྒྱུ་ངེད་ཀྱི་བི་ཌིའོ་ཞུ་ར། འོ་དེ་ན་ད་པེ་ཚར་ཚོ་ནང་ཨ་མ་ལགས་ཀྱི་རོ་དེ་ལྟ་དེ་ཤ་ལ་སི་ཡ། གནམ་གཤིས་དཔེ་སི་སང་རེད་ཤི་དེ། གཙང་ཐལ་ཤ་ཤི། ད་སང་ཉིན་ཡོད་ལམ་ཁ་ལ་བར་ཆད་མ་འཕྲད་ས་རེད་ཡོད། མིན་འདི་ཡོད། གཞན་པ་ད་འགྲིག་ཤི་ཡོད། འདི། ད་གི་འདི་མ་ཡིན་ཐབ་ཚང་ནང་ཅིག་སྟོན་འོ་རེད། དེ་རེད་ཡང་ང་ཚོ། ལྷ་བྲིས་སྤུ་གུ་ཡོད་ར། པ་ཏི་ཀོ་ཁོ་རང་ལ། འོ་དེ་ཅང་ངན་སྤུ་གུ་འདི་ཚོ་ག་ལ་ཁང་ས་ས་དེར་ཤི་ཡོད། ནའིས་ལི་ར། ལི་ར་ཨ་ནི་ད་ཁྱེད་ཚོ་ལ། ཨ་ནི་ག་འདི་འདུག་ད་དེ་རིང་གི་ཞལ་ལག་ག་འདི་འདུག་ར་ཇ་མ་ཅ་ཝལ་ཐོག་པའི་འགྲོ་འདུག་ད་རྫོང་མ་ཤེས་ཡ། ཚྭ་ཉུང་དྲགས་མི་འདུག་ཚྭ་ཉུང་དྲགས་མི་འདུག་འགྲིག་ཤི། ཨ་ལེ་ལ་ཚོ་སྤྱི་བཏང་ནས་ཚྭ་ཉུང་ཉུང་ཟ་མཁན་དེ་ཡིན་པ་ཡང་། རེད་རེད། མི་ཁ་ཤས་ཡང་ཁྱད་པར་ཡོད་ཀྱི་རོ་ཡང་། ད་ཁྱེད་ཚོ་ལ་དེ་རིང་ཡག་ཤ་མ་ཅིག་རེ་སི་པི་ཡག་པོ་བསྡད་ད་ཁོ་ཞོགས་ཀན་ཁོ་ར་དེ་ཉེ་རི་བ་ལ་དེ་རེད་པ་དེ། ས་ཡིན་རོ་རིང་ས་ཆུ་ཚོད་དང་པོ་སོ་དུ་ཞོག་རེད་རེད། ཨ་ནི་འོ་ཡི་ཕྱི་རུ་དེ་ཀ་ལ་ལ་སྒྲོན་མེད་ད་ཆུ་ཚན། ཀ་ལ་ལ་ཉུང་ཉུང་སྒྲོན་པས། ཨ་རེད། ད་ང་བལྟས་མ་ང་ད་ཡང་ཧ་གོ་མ་ར། ཨོ་ཁེ། ཁོ་རང་ཚོ་གི་ཡང་ལིང་གེ་དུས་དུས་ལོག་ར། ཨ་ནི་ང་མ་བྱིན་གི་ཡང་ལས་ཀ་ཊའི་མིང་ཚང་མ་ལོག་ར། ཨ་ནི་ནང་ཁོང་སྟོན་འོ་ར་དེ། ནང་ཁོང་ཐབ་ཚང་འདི་ཚོ། ཨ་འདི་ཨ་མ་ལགས་འདི་ཚོ། ཨ་མ་ལགས་འདི་ཚོ་འདི་ཚོ་འདི་ཨ་འདི། ལག་ཤེས་སློབ་གཉེར་ཁང་པ་ཏི་ཀུལ། དེ་ཌའི་ནིང་ཧོལ་དུ་ཞུ། ཨ་མ་ལགས། ཨ་མ་ལགས་ནི་དེ་དེ་ངེད་ཀྱི་བི་ཌིའོ་ལྟ་དེ་གི་དེ། ཨ་མ་ལགས་ཀྱི་བི་ཌིའོ་ད་ལྟ་བི་ཌིའོ་ད་ལྟ་རང་བླུགས་ས་ཟིན་པ། ཡ་ཡ། ད། ད་ནངས་ལ། ཁ་ལག་ཅིག་ཟ་བསམ་ཟེར་དེ་གྲོད་ཁོག་ལྟོགས་ངེས་རེད་ཟེར་ཟེར། ཨ་ནི། མཐོ་སློབ་སྤུ་གུ་མང་ཆེ་རུ་ཡང་། རོ། ས་ཆ་ག་བ་ག་ས་ནས་རེད་ཟེར་ཡོད། བོད་སྨན་སྦྱང་ག་ལིག་དང་ཁོང་ཚོ་ཡོད། བོད་སྐད་དཔེ་ཡག་པོ་རྒྱག་གི་ཡོད་ཁོང་ཚོ་ཡོད། མང་ཆེ་རུ། ཨ་ནི་དེ་མ་ད་མཐོ་སློབ་སྤུ་གུ་ཁ་ཤས་ཡང་ད་ལྟ་ཕྱི་ལོགས་འགྲོ་འགྲོ་ཟེར་ཁ་ལག་ཟ་མཁན་ཡོད། འོ་དེ་གི། མི་15་བཟོས་ཟེར་ཡོད། སྦེང་ལོར་ནས་སླེབས་མཁན་ཡོད་མཐོ་སློབ། འོ་འདི་རུ་རེད་ད། དེ་རིང་། དེ་རིང་གི་ད་ཁ་ལོ། ཉི་མ་གཉིས་པ་འདི་རེད་ཞེས་ར། ཨ་ནི་ཕལ་ཆེར་གཅིག་ཤི་ན་དགོང་དག་གཟའ་ལྷག་པ་ར་ཕལ་ཆེར་སྒོར་གཞས་རུ་ཡོད་ས་རུ་ཡོད་ད། ཨ་ནི་སྒོར་གཞས་ཡོད་ཡོད་ཡིན་ན་ནི་རྣམ་གླིང་སུ་ངས་སྟོན་གི་འདུག་ཞུ་ར། ཨོ་ཁེ། ད་ངེད་ལ་ཁ་ལག་ཅིག་ལྟ་རུང་མ་རེད། ཁ་མ་རྒྱ་རྒྱ་གཉིས་ཡིན་ཏེ་སི་ཆུ། གྲོགས་དེ་གཏོང་ཡར་བྱས། ཨོ་ཁེ། དེ་ཆུ་ཚ་བོ་བཟོ་ས་དེ། ལྕགས་སྒམ་དེ། སློབ་གྲྭ་གི་ལྕགས་སྒམ་དེ། ཨ་ནི་དེ་བསང་བཏང་ས་དེ། ཚང་མ་འདུག་ཆེ་དེ། ཏན་ཏུར་གི་པའིབ། ཨ་ནི་དེ་རྒྱུ་མ་ཟ་ས་དེ་དོ། པ་ཏི་ཀུལ་གི་ཡོད་ན་མིན་ན་རྒྱུ་མ་རེད་ད། རྒྱུ་མ་ནི་མ་ཟ་ན་པ་ཏི་ཀུལ་ལ་རྒྱུ་མ་ཞིམ་པོ་རེད་དོ། པ་ཏི་ཀུལ་ལི་ར་ནི་དེ་རྒྱུ་མ་མ་ཟ་ན་ཁྱེད་ར་གོ་ཆོད་མ་རེད་ད། ཚར་རོ། ལེ་མ་ལེ་ཆོ་ཆུང་མ་རེད། མ་རེད། རྒྱུ་མ་མཉམ་དུ་སུབ་དུས་རོ། ད་འདི་སྒང་འདི་ལ་འདི་སྒང་འདི་ཟམ་པ་ཟ་བ་འདི་ག་རེ། འདིར་ཧ་ལོ། མ་ན་ལི་འགྲོ་ས་ཡོད། འོན་ཏེ་ལྷ་དབང་ཕྱུག་གི་སྐུ། ཡ། ལག་ཤོག་ག་ཚོད་རེད། ཅང་། མེད་མེད། ཉུང་ཟེར་ཡང་ལེ་དེ་ཉུང་། འདི་གི་ཝ་པ་ས་ནི་ལེ་ལེ་ད་དེ་གི། རེད་རེད་རེད་གཏོང་རེད། པ་ཏི་ཀུལ་སློབ་གྲྭ་ནང་ལོགས་ཀྱི་སློབ་གྲྭ་འགྲམ་ཨོ་ར་ཚོང་ཁང་མང་ཞིག་ཡོད། དེ་ཞིག་འགྲོ་འགྲོ་ཞིག་ཡོད། ཚོང་ཁང་མང་གསར་བ་སུ་ཞིག་དེ་ལ་གུ་ཤིང་གི་ཕལ་ཆེར་ཇུས་འགྲོ་ཡོད་ས་རེད་ད་དེ། ཨ་ན་ཉི་མ་དེ་ལ་སི་ནོ་ཀར་རྩེ་ས་ཡོད་དེ། དེ་སྟོ། དེ་བ་དེ་ལ་ཉི་མ་བི་ཌིའོ་གེམ་རྩེ་ས་ཡོད་ད། དེ་ཚོ་དེ་ད་ཅན་ཆ་ཟེར། མ་ན་ལི་འགྲོ་ས་རེད། དེ་མ་ཡ་འགྲོ་མ་ན་ལི་འགྲོ་ས་རེད། ལམ་ཤོར་ཀ་འགྲོ་ཡིན་ས་རེད། དེ་མ་ཡིན་ཕར་འགྲོ་འདར་འདར་ན་གར་ཡོད་ན་གར། ན་གར་ཨོ། ན་གར་རྒྱལ་ཁ་ན་དེ་རྒྱ་གར་གི་ད་ལྟད་མོ། མིག་ཤེལ་ཞིག་ཡོད། ཡ་ཧེ་བ་གྲུབ་ས་འདི་ད་ཧེ་བ་གྲུབ་ས་འདི། ད་ཁྱེད་ཚོ་ཁོ་རང་མིག་ཤེལ་ལྟ་ཡ་ས་རེད། अंकल, ये चश्मा गोल वाला है। ཨོ་ཅོ་ལ་བོད་པར་ད་བ། ཅོ་བོད་པར་ད་ཡ་ཅོ་རང་པོ། ད་ཞབས་འདྲེན་ཞུ་ང་ཡི་ཤུ། ང་ར་ཡི་ར། ཡ་ཇོ་ཐུགས་ཆེ། ངའི་ཙི་ལི་ར་ཇོ་དང་ཆོས་བོད་སྐད་རྒྱན་ད་ལོ། དེ་རིང་ང་འདི་དུས་ཤོར། དེ་རིང་ཁྱེད་ཚོ་ཁོ་ར་བག་ར་ཅི་ཟེར། ཨོ་ཡེ། ཨོ་ལ་སི་དེ། དེ་ལ་ཡང་དེ་ང་ཚོ་གི་ལས་རོགས་ཁ་ཤས་བསྡད་དེ་ཤ་དེ་ཉོ་ཆ་རྒྱག་དེ། སང་ཉིན་ཉོ་ཆ་རྒྱག་དེ་ཤ་དེ། ཨ་ཅོ་དུད་འགྲོ་སྐབས་སུ་མི་ཡག་མེད་ད། དེ་ཁོ་ཚོ་ཉོ་ཆ་རྒྱག་དེ་ཤ་དེ། ད་ང་ཚོ་དེ་མ་མ་ཅིག་ད་སྟག་རེད་པ་ག་རེ་ག་སྡོད་མི་འདུག་ཡོད། ད་གནམ་གཤིས་ད་ན་སེའུ་རེད་ཤག་དཔེ་སེའུ་རེད་ཤག་གནམ་གཤིས་ད་དཔེ་སྐྱིད་པོ་འདུག་ད་གི། རླུང་སེའུ་སེའུ་སླེབས་ཡོད་རྒྱབ་ནས་ཡོད། ཨ་ནི་ཁྱེད་ཚོ་ཁོ་རང་གི་ད་ལྟ་རང་དེ་སྐྲ་ཚ་བོ་ཚ་བོ་གཏུབས་ཟེར་ཁོ་རང་དེ་སྐྲ་ཕི་རེ་ཤི་ཕི་རེ་ཤི། དེ་དོ་ནི། ཧོ། ཨོ་དེ་དེ་ད། Tibetan market. ཨ་དེ་མ། ཨ་དེ་ཀུན་གྱི་བོད་པ་ཁྲོམ་ས་འགོ་བཙུགས་རེད། ཨོ། ཨ་ནི་ཁྱེད་ཚོ་ཁོ་རང་ཤོ་པིང་ག་བྱེད་ལོ་ཁྱེད་རང་། ད་དང་པོ་ཡང་ང་ཚོ་ཡར་འགྲོ་རོ། མིག་ཤེལ་ཡག་པོ་ཞིག་དགོས་འདུག་ང་ལ། ད་ང་དྲང་པོ་ཤོད་ར་ཡ་ཤོ་པིང་དེ་བྱས་བྱས་མེད་ཧ་ལམ་དེ། བེང་ཨེ་ཀའུན་ཊི་ལ་སྒོར་མོ་50་མི་ཞིག་ཡོད་ད། སྒོར་མོ་50་མི་ཞིག་མེད་ཡོད། ཨ་ནི་ཞལ་འདེབས་ཡོད་ན་ཕེ་རུ་ནང་ལ་ཡ་ཅིག་རེད། ལས་བོད་པ་ཁྲོམ་ས། བོད་པ་ཁྲོམ་ས་རེད་པ། ད་ཚར་དང་པོ་འགྲིག་ཡོད་བོད་པ་ཁྲོམ་ས་འདི་ལ། ཨ་ཡི་ཐེངས་མ་དང་པོ་སླེབས་འདི་ལ། རེད་དོ། ཁྱེད་ཚོ་ག་རེ་མིག་ཤེལ་ལྟ་ཡིན་པས། མིག་ཤེལ་ཅིག་ལྟ་བ། བོད་པ་ཁྲོམ་ས་མང་ཆེ་དེ་ག་རེ་རྒྱ་གར་རྒྱ་ཉར་དོ་ནི་མི་ལ། ཚང་མ་མང་ཆེ་དགུན་ཚོང་རྒྱག་འགྲོ་ཡིན། དགུན་ཚོང་ད་ལྟ་དགུན་ཚོང་གོ་རྒྱག་ད་ལྟ། ཨ་ལེ་ལེ། རེད་རེད། མིག་ཤེལ་འདི་ནང་ལ་ཡོད་ས་ད། མི་འདི། ཨོ་ཁེ། ཚོང་ཁང་འདི་མ་མང་ཆེ་སྒོ་ཕྱེ་ཤག་པ་ཏི་ཀུལ། བོད་པ་ཁྲོམ་ས། ཏིབ་ཏི་མར་ཀེཊ་ལས་བྱེད། ཨ་ནི་འདི་ལ་ཨ་དྷར་ཀར་དང་འདི་ཚོ་ཨབ་ཌེཊ་བྱེད་ས་འདུག་རི་ཅར་བྱེད་ས་འདུག་རེད། ད་འདི་མ་བོད་པ་ཁྲོམ་ས་རྫོགས་ཡོད་ས་རེད། མི་ཅན་ནི་སྟེ་ད་ར་རེད་ས་དེ་ད་ར་རེད། ས་བ་སུ་ཚ་སུ་འགྲོ་ཡོད་ས་རེད་ད་རོ། ས་བ་དེ་སུ་ཚ་སུ་མ་རེད། ཕལ་ཆེར་ལོ་ཨོ་འགྲོ། ང་དེ། ཨོ་ད་ཁྱེད་ཚོ་ཁྱེད་རང་ག་བ་སླེབས་སོང་ས་ཆ། ཨ་མ་ད་ཆུ་ད་ད་ཆོ་རུང་པ་ཏི་ཀུལ་འདི་ད་ང་ཚོ་པ་ཏི་ཀུལ་ད་ཅི་ཟམ་པ་དམའ་བོ་འདི་རེད། རེད་ཟམ་པ་དམའ་བོ། ཟམ་པ་དམའ་བོ་འདི་དོ། ཆུ་ད་ཨ་འདི་ཆར་དུས་ཀྱི་ཆུ་འདི་དེ་དངོས་གནས་འོ་ར་ཞེ་ནག་ཚོགས་པོ་འདི་དོ། དངོས་གནས་གཙང་པོ་འགྲམ་དུ་ལ་ཁང་པ་དེ་ནི་གལ་སྲིད་རྒྱག་ཡོད་ན་དེ་ར་བ་པ་རེ་ལྐུགས་པ་ལྐུགས་པ་རང་རེད་ཞིག་གལ་སྲིད་འདི་འོ་ར་ཆུ་འོ་ར་ཁྱེར་འགྲོ་ད་ཆུ་དང་། གཙང་པོ་འགྲམ་ལ་འདི་ཉིན་ལ་དངོས་གནས་ཁོ་ར་དངོས་གནས་ངས་ལྐུགས་པ་རང་གི་རྩིས་འཁོར་ད། ད་ལྟ་འདི་ཨོར་གྱི་བྲག་ཕུག་དོ། འདི་པ་ར་ནས་ཁང་པ་ནས་མོ་རྒྱ་ཡིན་འོང་གི་འདུག་གཙང་པོ་པ་ར་ནས་ཚང་མ་ཁང་པ་ཁྱེར་འགྲོ། ངས་འདི་དེ་ཕེ་སི་བུག་དང་ནིའུ་སི་ནང་མཐོང་སོང་། ད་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 ཆུ་ད་ད། ཁ་སང་ཉི་མ་ད་ཉི་མ་བཞི་ལྔ་ཐུག་དུས་སྐོར་ཆར་པ་རྒྱག་ར། དེ་གི་ད་ད་ཧང་སང་རེད། གཙང་པོ་དེ་གི་ཤུགས་ཆེན་པོ་བཞུར་འགྲོ་རེད། རྒྱ་ཆེན་པོ་ད། ཆུ་ཡོད་ས་དེ་གུ་སུ་འདི་ཞུ། ད་ངས་ད་ད་ཟམ་པ་མོ་ཕན་མ་འགྲོ་ར། ད་ངས་ཕན་མ་ངས་ནམ་མ་ངས་སོ་ངས་སྟོན་འོ་ར་གང་དེ་མེད། ཨ་ནོ་ཆར་དུས་པར་ད་འོ་ནི་འོ་ལས་དེ་ཉེན་ཁ་ཚ་བོ་འདུག་ད་འོ་ནི་ཀུ་ལུ་མ་ན་ལི་ཡིན་འདུག་ཡོ། ཨ་ནི་བེ་སི་ཊི་དུས་ཚོད་ཞུ་ར་ཀུ་ལུ་མ་ན་ལི་ལས་དེ། བེ་སི་ཊི་དུས་ཚོད་དེ་ཕྱི་ཟླ་9་པ་10་པ་ར་ལས་ན་ཡག་པོ་ཡོད། 9་པ་10་11་ཡོད་ར། དེ་ནས་ཕྱི་ཟླ་ གཉིས་པ་གསུམ་པ་རུ་སླེབས་ནས་འགྲོ་རེད་ཡོད། སྤྱི་ཟླ་གསུམ་པ་མི་འདུག་སྤྱི་ཟླ་གསུམ་པ་ཞོར་སླེབས་ནས་འགྲོ་རེད་ཡོད། ད་སྤྱི་ཟླ་གཉིས་པ་ད་གང་གང་པོ་རེད། ད་ད་ན་ངས་གང་ལ་ཟ་མ་མང་བོ་འགྲོ་ར་ནི་རྣམ་པ་ལ་ངས་སྟོན་གོ་འདི་ག་ཆུང་བ་འདི་ཆེན་པོ་ཡིན་མི་ཡོད། ཨོ་ཁེ། ད་ང་ཚོ་ད་ན་ཟ་མ་མང་བོ་སླེབས་སོང་། ཨ་ནི་དེ་ལམ་ཁ་ཞིག་ད་དེ་ལམ་ཁ་འདི་ད་མ་ན་ལི་གི་ལོང་ཀ་འགྲོ་ས་ལམ་ཁ་འགྲོ་ཡོད། ལོང་ཀ་བཱས་འགྲོ་ཉེན་ཡོད་རེད་ཡ། བཱས་ནང་ཏིས་ཨ་ལ་ཀི་ར་ཡ་ཏིས་གོང་ཆེ་ཡོད་ཡོད། ཨ་ནི་ན་འདི་དེ་ན་ཀི་ལོ་མི་ཊར་5་འགྲོ་ན་ར་ད་ས་ཆ་ན་གར་ལ་ལི་རེད། ན་གར་རྒྱལ་ཁང་ཡོད། འོ་དེ་ལ་ད་ལྟ་ལྟད་མོ་ལེ་ཊེསི་ས་ཡང་ར་ལ་ལྟད་མོ་ལྟོས་དང་། འོ་དེ་དེ་ལྟད་མོ་དེ་འཁྲབ་ཤག་ན་གར་ཀ་སི་ཊལ་ལ་རེད་ཡོད། ད་ད་ལྟ་རྣམ་པ་ལྷན་ཚོགས་ངས་ཆུ་བཏུང་བ་དང་ཆུ་དང་། ཆུ་གི་ཝེབ་ལྟ་དང་། ཧང་སང་བའི། ཆུ་ཚོད་ག་ཚོད་ཆེན་པོ་འདུག་དེ་མ་ད་ད་ཆུ་དེ། ས་ཕ་ནི་ཤི་ནི་མེད་ས་ཕ་པ་པ་ད་ཆུ་རེད་ཆུ། ཆར་དུས་ཀྱི་ཆུ་མེད་ད་མ་ལས་འོང་ནི་འོ་རེད། ཆུ་ལོག་རྒྱག་ཉེན་ཁ་དཔེ་རུ་འདུག་འོང་ད་དེ་ཁུ་པ་རལ་ད་འོང་ནི་འོ་རེད། ཟམ་པ་བརྟན་པོ་མེད་ན་ད་འོང་ནི་འོ་ཆུ་ལོག་རྒྱག་ཟམ་པ་ལུས་ཉེན་ཁ་འདུག་ཡོད། ད་ཕ་ཆུ་ནི་སྟོན་བ་ཡིན་ན་ར་ཕ་ཆུ་ཏིས་སྟོན་བ་ར་ཤུ་ཡོད། འོན་ཏེ་ཤུ་ད་ད། Oh my God ལེར་སི་ར། དེ་ཆུ། ཨ་དེ་ཆུ་དེ་ལ་ཁྱེད་རང་ག་རེ་ཀོ་མེན་ཊི་ག་སྤྲད་ད། ད་མགྱོགས་པོ་ཟམ་པ་དེ་ལ་བི་ཌིའོ་རྒྱག་ཁ་ཐུག་ལ་རེད་རོ། རེད་རེད། ཨོ་དེ་ན་ཉེན་ཁ་ཚ་བོ་ཤར་ད་དེ་ཡིན་ན། ཨོ་དེ་ཉེན་ཁ་ཚ་བོ་རེད། ཆུ་དཔེ་ཤུགས་ཆེན་པོ་འདུག་རེད་རེད། འདི་པ་ར་ནས་དུ་མ་དེ་འདི་བ་ལས་ལམ་ཁ་ལུག་ར། ཟམ་པ་མང་བོ་ཞིག་ད། ཁ་ཟུར་ནས་ཁྱེད་ལ་ཁ་ཚུར་གོ་ནས་རྒྱག་འོ་ཁེ་ས། ཨོ་ཁེ། ད་ད་ལྟ་དེ་ལ་པ་ཏི་ཀོ་སློབ་གྲྭ་ལ་བཱ་སི་ཀེ་ཊི་བོལ་ཊོར་ན་མེན་ཊི་ཆུང་ཆུང་ཞིག་འགྲོ་བསྡད་ཤག་དེ། ཧི་མ་ལ་ཡ་པ་ཏི་ཀོ་ལག་ཤེས་སྦྱང་མཁན་དང་ནི་ང་ཚོ་སྨན་རྩིས་ཁང་གི་ལས་རོགས། ད་ལྟ་ཉི་མ་གཅིག་འདུག་ད་ཧི་མ་རེད། ཧི་མ་ལ་ཡ་ཕུང་ཚོ་དེ་ཊིམ་འདི། ཐར་སྔོན་ནས་ཉི་མ་དཔེ་བླུགས་འདུག་ཡ། ད་དེ་ང་ཚོ་ཁྱད་ཆོས་ལ་ཁྲིད་བསྡད་ཤག་དེ། ད་ཏིས་ལ། ང་ཚོ་ལས་རོགས་དེ་ཚོའི་ཐང་ཆེ་བས་ན། ཨ་ནི་སབ་སི་ཊི་ཊིའུ་ཊི་ཅིག་འགྲོ་བསམ་སོང་། སབ་སི་ཊི་ཊིའུ་ཊི། ཨ་ན་ཝརམ་ཨབ་བྱེད་དུས། ཅར་ཇི། བེ་ཊི་རི་ཅར་ཇི་བྱེད་དུས་ལས་བྱ། སྐུ་ངོ་ལགས། འཚོ་བ་ག་འདྲས་གདའ། སྐུ་ངོ་ལགས། སྐུ་ངོ་ལགས། བན། སྐུ་ངོ་དང་པོ། 2 hours later. ད་དེ་གློག་ཡོད་ཞེ་དྲག་མི་འདུག་འོ་དེ་གི་ངས་དེ་ན་ཁ་པར་དེ་ན་གློག་སྤར་ནས་ཉིན་ཐོག་སུ་ཡོད་ཨ་ནི་ཡིན་ནི་གསལ་པོ་ཞེ་དྲག་ཐིག་མི་འདུག་ར། ཨ་ནི་དགོངས་འགལ་མེད་པ་ཞུ་ཞུ་ཡིན། ཞེས་སོབ་སོབ་འཁྲབ་བསྡད་ཤག་དེ། ད་ང་སྒོར་གཞས་ནི་འཁྲབ་ཤེས་མེད། ད་ཡིན་དེ་རེད་དེ། སོབ་སོབ་ཞིག་བརྙན་ཐུང་ཉར་གྱི་ཡོད་བྱས་ཏེ། ལྷག་དཀར་བཟང་ལ་ད། ལོང་ལ། ལྷག་དཀར་བཟང་། གློག་ཡོད་ན་ཚོགས་པའི་རེད་ཞུ་རོ། གློག་མི་འདུག་དེ་ཕྱི་ལོགས་ཨ་ནི་རྒྱ་མཚོ་ལ་ཞེས་སོབ་སོབ་འཁྲབ་བསྡད་ཤག་རྒྱ་མཚོ་ཧོ་རང་དེ། ཨ་ནི་ཏིས་མདུན་ལ་འཁྲབ་འགྲིག་འདུག་དེ་ལ་དེ་འཁྲབ་འགྲིག་འདུག་ཨ་ནི། ཕ་ཆོས་ནག་ཁུང་འདུག་དེ་པ་ར་ཡོད། དེ་པ་ར་ལི་འདུག་ར། ཨོ་ཁེ། ད་ང་ཚོ་དེ་ལྷག་དཀར་གྱི་དེ་རིང་ནི་སྒོར་གཞས་དེ་འགོ་བཙུགས་ཚར་ཤག་དེ། ཨ་ནི་དེ་ལ་ང་ཚོ་ཧ་ལོ་རེ། སྨན་རྩིས་ཁང་གི་མཐོ་སློབ་སྦེང་ལོར་ནས་སླེབས་རྒྱུ་བྱས། ཨ་ནི་དེ་ང་ཚོ་སྨན་རྩིས་ཁང་གི་དེ་ལས་རོགས་ཌ་རའི་ཝར་སབ་དེ་ཉི་མ་ཤུ་འཁྲབ་བསྡད་ཤག་དེ་ཁོ་རང་དེ། ད་ང་ཡང་དྲང་པོ་དྲང་པོ་ཡང་ཤོག་ར་སྒོར་གཞས་འཁྲབ་ཤེས་མེད་ར། ད་ཡིན་ནམ་དེ་དེ་བརྙན་ཐུང་ལས་ཤེས་ཡང་བ་ད། བརྙན་ཐུང་དེ་ནག་ཁུང་རུ་ཐིག་དུ་ཡོད་ཁ་ན་ན་དེ་ལ་གློག་མི་འདུག་ད་ངས་ནང་ལོགས་ནས་ག་འདི་ཐིག་ཏོག་ར། ད་འདི་ག་འདི་ཐིག་ཏོག་དེ་ཉན་པ་ཤོ་འཁྲབ་གི་ད་ཌ་རའི་ཝར་ལ། དེ་སོ་ནང་འདི་ཏོག་ཡག་པོ་ཐིག་ད། ཨ་ནི་རྒྱ་མཚོ་ལགས། རྒྱ་མཚོ་ལགས་འཁྲབ་བསྡད་ཤག་དེ། དེ་ཨ་ནི་ཌ་རའི་ཝར་སབ། ད་དེ་བརྙན་ཐུང་དེ་དེ་ནག་ཁུང་ནས་ཐིག་ཡོད་ཡ། དེ་ཨ་ནི་དེ་ར་ཤི་ཡ་ནས་སླེབས་རྒྱུ་མཐོ་སློབ་ལ། ཨིན་ཇི་རེད་ཤག་མོ་དཔེ་ཡག་པོ་འཁྲབ་ཀྱི་འདུག་ཨ་ནི་ཕར་སྟོན་ར། འདི་མཐོ་སློབ་སྤུ་གུ་འདི། ཨ་ནི་འདི་ཁོ་རང་སྨན་རྩིས་ཁང་ནས་རེད་ཤག་གྲོགས་པོ་ལགས་མིང་ག་རེ་ཡིན་ན་ཁྱེད་རང་། དེ་ལ་འདི་གསང་བ་རེད་ལ་སྟེ་ཝེ། ཨོ་ཁེ་དེ། འདི། ཡག་པོ་འཁྲབ་བསྡད་ཤག་དེ་ཁོ་རང་ཡག་པོ་འཁྲབ་བསྡད་ཤག་དེ། སྒོར་གཞས་རེད་པས་དེ་ལུས་རྩལ་རང་རེད་ད་ལུས་རྩལ། སྒོར་གཞས་མ་འཁྲབ་མཁན་ལ་ལུས་རྩལ་ཡག་པོ་རྩེ་བ་དང་ཉིན། ཨ་ནི། འཁྲབ་ཡག་པོ་ཤེས་ས་རེད་ཡོ། ད་དེ་མ་འདི་ནག་པོ་ཐིག་འདུག་དེ། ཨོ་ཁེ། ཡ་ཡ་ད་ངེད་ཀྱི་དེ་རིང་གི་ད་ཁོ་ལ་བརྙན་ཐུང་འདི། ད་ག་རང་མཚམས་བཞག་ཁེ་ས་རེད། ད་ཉི་མ་པ་ཏི་ཀུལ་ཉི་མ་གཉིས་པ། ད་ག་རང་མཇུག་བསྡུས་ཡིན།